ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་མེད་པ་དང་རང་ངོས་ནས་ལྷག་དཀར་བཟང་ཞུ་ཡ་ཡིན། དེ་ནི་རྣམ་པ་ཚང་མས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་དང་། དེ་ནི་ཤེར་ཞེ་དྲག་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ལྷག་པར་དུ་ད་དེ་རིང་གི་བརྗོད་གཞི་འདི་ཧང་སང་གལ་ཆེན་པོ་ཞིག་ཡིན། རྣམ་པ་ཚང་མས་ཡིན་གཅིག་མིན་གཅིག་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། དེ་རིང་གི་བརྗོད་གཞི་གཙོ་བོ་ཕྱི་ལུགས་ཀྱི་ད་ང་རང་ཚོ་ཚང་མས་ཕྱི་ལུགས་ཀྱི་བརྟག་དཔྱད་ཞེ་པོ་བྱེད་ཀྱི་ཡོད། ཁྲག་བརྟག་དཔྱད། འོ་འདི་རྣམ་པ་ཚོ་བརྟག་དཔྱད་བྱས་པ་ཙམ་མ་གཏོགས་འདི་ལ་ཁྱོན་ནས་ཁོ་རང་དོ་སྣང་བྱེད་ཀྱི་ཡོད་མ་རེད། ཤེས་ཡག་གི་འབད་བརྩོན་གནང་གི་ཡོད་མ་རེད། དེ་འདྲ་སོང་ཙང་དེ་རིང་རྣམ་པ་ཚོ་ལ་ངས་འདི་མར་ཕྲན་ཙམ་གྱི་མདོར་བསྡུས་སྤྱི་འཇོམས་ཀྱི་སྤྱི་ཡོངས་ཀྱི་གནད་དོན་ཅིག་མར་ཞུ་ཡ་ཡིན། འདི་རྣམ་པ་ཚང་མས་ཕར་ཨ་ནི་ཁྲག་བརྟག་དཔྱད་ག་པར་ལ་ཡིན་ནའི་རིགས་འགྲེ་ཆོག་གི་རེད། རེད་པ། དེ་འདྲ་སོང་ཙང་ཕྱི་ལུགས་ཀྱི་བརྟག་དཔྱད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ད་ཨིན་ཇིའི་སྐད་རྒྱབ་པ་ཡིན་ན་རི་ཛལ་ཟེར་བ་ཤོག་གུ་འདིའི་ནང་ལོགས་ལ་ང་ཚོ་བརྟག་དཔྱད་བྱས་པའི་གྲུབ་འབྲས་འདིའི་ནང་ལོགས་ལ་ཚིག་གལ་ཆེ་ཤོས་གཉིས་ཅིག་རྣམ་པ་ཚོའི་སེམས་ལ་བཞག་དགོས་རེད་པ། ཨ་ནི་ཡང་མིན་ན་ཨིན་ཇིའི་སྒང་ལ་རི་ཕ་རེན་སི་རེན་ཇི་སླེབས་ཀྱི་རེད། ཡང་མིན་ན་ནོར་མལ་རེན་ཇི་སླེབས་ཀྱི་རེད། འོ་འདི་ང་རང་ཚོ་ནད་ཅན་དང་ནད་མེད་གཉིས་ཀྱི་གཞི་འཛིན་ས་ཀྱི་རྩ་བའི་ཅིག་གཙོ་བོ་ད་ཅིག་ཚད་འཛིན་ས་ཡོད་རེད། འོ་འདི་འདི་ལ་བཞག་དགོས་རེད། ཨ་ནི་ཕལ་ཆེར་འདི་ལ་རི་ཛལ་ཟེར་ཡག་སླེབས་ཀྱི་རེད། འོ་འདི་རི་ཛལ་ལབ་ཡ་དེ་ཁྱེད་རང་གཟུགས་པོའི་ནང་ལོགས་ལ་བརྟག་དཔྱད་བྱེད་ཡག་གི་གྲུབ་འབྲས་ག་རེ་ཡོད་མེད་འདི་ཕ་གི་ལ་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྨན་གཞུང་གི་ནང་ལོགས་ལ་འཕེལ་བ་དང་ཟད་པ་བཤད་དེ་ཡོད་རེད་པ། ད་འདི་ན་ཚ་ཡོད་མེད་འདི་འཕེལ་བ་དང་ཟད་པ་གཙོ་བོ་ལྟ་གི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཁྱེད་རང་གི་གཟུགས་པོའི་ནང་ཁྲག་ག་འདྲ་བརྟག་དཔྱད་བྱས་པ་ཡིན་ནའི་ད་ལྟ་རི་ཕ་རེན་སི་རེན་ཇི་ལབ་ཡ་དང་ཨ་ནི་ནོར་མལ་རེན་ཇི་ཟེར་ཡ་འདི་གཉིས་ཚད་གཞི་འདི་ལས་ཉུང་དྲགས་འདུག་ན་ཟད་པའི་ན་ཚ་རེད། ཨ་ནི་འདི་ལས་རི་ཛལ་ཟེར་ཡ་འདི་ནང་ལོགས་ལ་རི་ཕ་རེན་སི་རེན་ཇི་ཨང་ཀི་འདི་ལས་ཉུང་བ་སླེབས་འདུག་ན་ཟད་པ་རེད། འདི་ལས་མང་བ་སླེབས་སོང་ན་ནད་དེ་འཕེལ་བ་རེད། གང་ལྟར་ན་འདི་གཉིས་ཀ་འཕེལ་བ་དང་ཟད་པ་གཉིས་ཀ་ནད་ཅན་ཟེར་ཡ་འདི་ནང་ལ་ཚུད་དགོས་རེད། ད་རི་ཕ་རེན་སི་རེན་ཇི་ཁོ་རང་གི་གྲངས་ཀ་གཉིས་ཀྱི་བར་དུ་འདི་ལ་སླེབས་ཡོད་པ་ཡིན་ན། དཔེར་ན་རི་ཕ་རེན་སི་རེན་ཇི་འདི་10་ནས་50་བར་དུ་ཡིན་པ་ཡིན་ན། 10་ནས་50་བར་དུ་གི་བར་དུ་སླེབས་ཡིན་ན་20 30་སླེབས་ཡིན་ན་ནད་མེད་རེད། ད་10་ནས་9་སྒང་ལ་མར་ཟག་ཡོད་ན་9་པ་ལ་མར་ཟག་ཡོད་ན་ནད་ཅན་རེད། 10་ནས་50་ནས་མར་50་སྒང་ལ་ཡར་སླེབས་ཡིན་ན་ནད་ཅན་ཟེར་རེད། ད་འདིའི་ས་མཚམས་འདི་ཨ་ནི། དཔེར་ན་ད་མང་ཆེ་ཞིག་ནད་ཅན་ཟེར་ཏེ་སླེབས་བསྡད་ཀྱི་ཡོད་རེད། ཡོང་དུས་ཙ་ནས་མང་དྲགས་པ་འཕེལ་བ་ཟེར་ཏེ་ཡོང་དུས་ཙ་ནས་50་ནས་55 60་དེ་འདྲའི་སླེབས་པ་ཡིན་ན་ཐེངས་མ་དང་པོ་བརྟག་དཔྱད་བྱས་ནས་50་ནས་60 55་དེ་འདྲའི་སླེབས་པ་ཡིན་ན་ཁོ་ཚོ་གི་ཕྱི་ལུགས་ཀྱི་སྨན་པ་དང་བརྟག་དཔྱད་བྱེད་མཁན་གྱི་སྨན་པ་གིས་ཁྱེད་རང་ལ་ན་ཚ་འདུག་ཅིག་སྨན་ཟ་དགོས་རེད་ཟེར་ན་99%་ཁས་ལེན་རྒྱུ་ཡོད་མ་རེད། ལམ་སང་སོ་སོ་གི་བདུན་ཕྲག་གཅིག་ཟས་སྤྱོད་སྤང་བླང་བྱེད། ན་ཚ་ག་རེ་ལ་བརྟག་དཔྱད་བྱས་པ་ཡིན་པས། ཁྱེད་རང་གི་ཟ་ཁུ་གཅིན་སྙིའི་ན་ཚ་ལ་བརྟག་དཔྱད་ཡིན་ན་ཟ་ཁུ་གཅིན་སྙི་ལ་གནོད་ཡག་གི་རྐྱེན་བྱེད་མཁན་དེ་གའི་ཟས་དང་སྤྱོད་ལམ་དེ་གའི་སྤང་། སྤྱོད་ལམ་ཡག་པོ་བསྟེན། ཁྲག་གི་ཞག་རྩི་ལ་བརྟག་དཔྱད་བྱས་པ་ཡིན་ན་ཁྲག་གི་ཞག་རྩི་ལ་ག་རེ་ག་རེ་གནོད་ཀྱི་རེད། འོ་དེ་གའི་འཛེམ། ཨ་ནི་སྤྱོད་ལམ་བསྟེན། བདུན་ཕྲག་གཅིག་བྱས་དེའི་གཞུག་ལ་ཡང་བསྐྱར་བརྟག་དཔྱད་བྱེད་ད། ཁྱེད་རང་འདི་མར་ཉུང་འགྲོ་གི་རེད། ཁྱེད་རང་འདི་ནོར་མལ་རེན་ཇི་སྒང་སླེབས་ཡོང་གི་རེད། འདི་ཐབས་ལམ་ཡག་ཤོས་གཅིག་རེད། དེ་ནས་ད་དུང་གི་ཟ་གི་མི་འདུག་ན་ཨ་ནི་བོད་པའི་སྨན་པ་སྟོན། བོད་པའི་སྨན་པ་སྟོན་ནས་བདུན་ཕྲག་གཅིག་ཟླ་བ་གཅིག་སྨན་ཟ། འདིའི་སྒང་ལ་དཀའ་ངལ་གང་འདུག་མི་འདུག་ལྟ། ཨ་ནི་དེ་ནས་ཁྱེད་རང་མར་ཡོང་གི་རེད། 95%་མར་ཟ་གི་རེད། ནོར་མལ་རང་རེན་ཇི་སྒང་སླེབས་ཀྱི་རེད། དེ་འདྲ་སོང་ཙང་ངའི་འདོད་པ་འདི་ལ་ཁྱེད་རང་ཚང་མ་ཨ་ནི་ཅིག་མིའི་ཨ་ནི་སྨན་གྱི་མེ་ཚེ་ཁོ་རང་ཟ་དགོས་ཡག་གི་འདིའི་འོག་ལ་མ་ཚུད་ཡག་གི་ངའི་རེ་བ་འདི་འདྲའི་ཞིག་བཅངས་བསྡད་ཀྱི་ཡོད། ད་འདི་རྣམ་པ་ཚོའི་ཕྱག་ལ་ཡོད་རེད། རེད་པ། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་གལ་སྲིད་བརྟག་དཔྱད་བྱས་ནས་ཞེ་པོ་ཚད་མཐོ་པོ་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་གནས་སྐབས་གཅིག་རྒྱ་སྨན་བཏོན། མཉམ་དུ་བོད་སྨན་བཏོན་ནས་ཟུང་དུ་འབྲེལ་བའི་ཐོག་ནས་སྨན་བཅོས་བྱེད་ཐུབ་པ་ཡིན་ན་ཁྱེད་རང་འདི་ཐབས་ཤེས་ཡག་ཤོས་དེ་རེད། ད་བོད་སྨན་དེ་འདྲའི་མེད་ས་དང་དེ་འདྲའི་སླེབས་པ་ཡིན་ན་རྣམ་པ་ཚོ་ང་ལ་འབྲེལ་བ་བྱེད་ཤོག་རེད་པ། ངས་གང་ཐུབ་ཐུབ་འབད་བརྩོན་ཞུས་ཆོག་ཕྱག་རོགས་ཞུས་ཆོག་རེད་པ། ང་ནད་པ་གི་རོགས་པ་བྱེད་ཀྱི་ཡིན། སྨན་པ་སློབ་སྦྱོང་བྱས་པ་རེད། བོད་ཀྱི་གསོ་བ་རིག་པའི་བསྟན་པ་དེ་སྤེལ་གྱི་ཡིན་ཟེར་ངས་སློབ་སྦྱོང་བྱས་པ་རེད། འདིའི་འགན་དེ་ངས་མ་འཁུར་ན་ཨ་ནི་སུས་འཁྱེར་གྱི་རེད། ང་ཚོ་སྨན་པ་གཞན་དེ་གཞན་གྱིས་བསྣམ་གྱི་ཡོད་རེད། ད་དུང་གི་མུ་མཐུད་ནས་ཤུགས་ཆེ་ཙམ་བསྣམ་རོགས་གནང་། རེད་པ། འོ་དེ་སོང་ཙང་ང་རང་ཚོ་གི་བོད་པའི་ཡིན་ནའི་རེད། ཧི་མ་ལ་ཡའི་རིག་གནས་རེད། ག་འདྲའི་ཡིན་པ་ཡིན་ནའི་ད་ལྟ་ཁྲག་གི་བརྟག་དཔྱད་བྱེད་ཡ་འདིའི་སྐོར་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་ལ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡང་འཕྲོད་བསྟེན་དང་འབྲེལ་བའི་གཏམ་བཤད་བརྙན་ཐུང་ག་རེ་བཟོ་དགོས་ཡོད་ན་རྣམ་པ་ཚོས་འདི་ནང་ལ་མར་མཆན་སྐྱོན་རོགས་གནང་། ཨ་ནི་ངས་གང་ཐུབ་ཐུབ་ཅིག་འབད་བརྩོན་ཞུས་ཆོག་ཞུ་ཡ་ཡིན། གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་འདི་གིས་རྣམ་པ་ཚོར་ཕན་ཐོགས་ཆེན་པོ་ཡོང་ཡག་གི་རེ་བ་དང་སྨོན་ལམ་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།